བྱས་ན་ངས་ཐབས་ཤེས་བཏང་ཆོག་ངས་ཕྱག་ཚ་ཞིག་སྟེར། བླ་སྨན་ཝང་ལགས་ཀྱིས་གསོལ་སྨན་རྐང་གཅིག་ནོར་མི་འདུག་ག་འདྲས་བྱས་ནས་བཟོ་བཅོས་རྒྱག་ཡག་མི་འདུག་བླ་སྨན་ཝང་ལགས་སྨན་མཆོག་གལ་ཆེ་གི་རེད། རྒྱལ་ཁབ་དོན་ཆེན་གལ་ཆེ་གི་རེད་ཨ། སྐུ་ངོ། ཁྱེད་རང་ཐུགས་འཚབ་མ་གནང་དང་། བླ་སྨན་ཝང་ལགས་ཀྱིས་བྲིས་གནང་པའི་སྨན་ཤོག་འདི་ངས་བཟོ་བཅོས་མ་བརྒྱབ་པར་བཞག་ངས་ཁྱེད་རང་ལ་གསོལ་སྨན་ཞིག་ཕུལ་རྗེས་ཤ་ཁྲག་ལམ་སང་ཁོག་ཐུབ་པ་ཞུས་ཆོག་ཨ་ནི་གསོལ་སྨན་ག་གི་མཆོད་ནས་ཁྱེད་རང་གིས་འཐུང་འདོད་ན་ལགས། ཁྲག་དང་ལམ་སང་མཆོད་མཁན་དེ་གོ་འདུག་གོ་ཁྱེད་རང་གི་གསོལ་སྨན་དེ་ག་རེ་རེད། ཡིན་ནའི་ཁྱེད་རང་གིས་ང་ཞལ་བཞེས་ཤིག་གནང་དགོས་ཡོད། ངས་སྨན་བཅོས་ཞུས་པ་འདི་ཁྱེད་རང་གིས་བླ་སྨན་ཝང་ལགས་ལ་མ་གསུང་རོགས། ཁོང་གིས་སྐུ་ངོས་ཁྱེད་རང་གིས་ཁྲག་དང་ལམ་སང་མཆོད་སོང་ངས་ཟེར་གསུངས་དུས། ཁྱེད་རང་གིས་ཁོང་གིས་ཕུལ་བའི་གསོལ་སྨན་མཆོད་བྱས་དྲག་སོང་ཟེར་གསུངས་ཨ། འདི་ག་རེ་ཡིན་ན། འདི་སྐུ་ངོས་ཁྱེད་རང་གིས་གསལ་པོ་མཁྱེན་གྱི་རེད་པ། ཁྱེད་རང་གིས་ཞལ་བཞེས་གནང་ག་མ་གནང་ག་ངས་ཁས་ལེན་ཆོག་ཁས་ལེན་ཆོག་སྒོག་པ་རྐང་གཉིས་ཞིབ་ཞིབ་བཙོས་བྱས་བསྣམས་ཕེབས་དང་། ལགས། ད་དུང་སྨན་ག་རེ་དགོས་རེད། དགོས་མ་རེད། སྒོག་པ་རྐང་གཉིས་ཀྱིས་ག་རེ་ཕན་གྱི་རེད། ཕན་དང་མ་ཕན་ཏོག་ཙམ་ནས་མཁྱེན་གྱི་རེད། ཁྱེད་རང་གིས་ཞབས་ཕྱག་དང་ཞབས་གཟུགས་མར་ཕུད་གནང་དང་། ངའི་དུག་ལོག་ཆ་ཚང་ཕུད་རྗེས་སྨན་བཅོས་གནང་ཡག་མ་རེད་པ། མ་རེད་སྐུ་ངོ། ཁྱེད་རང་གིས་ཞབས་མར་སྟོན་གནང་དང་། བཀའ་འདྲི་ཞུ་རྒྱུ། ཁྱེད་རང་གི་ཤངས་ག་ནས་ཁྲག་ཐོན་གྱི་ཡོད་ན། སྣ་ཁུང་གཉིས་ཀ་ནས་ཐོན་ཡོང་གི། བྱས་ན་ཞབས་ཕྱག་གཉིས་ཀ་ཕུད་གནང་དང་། སྐུ་ངོ། སྐུ་ངོ། ག་འདྲས་འདུག་ད་དུང་ཤངས་ཁྲག་ཐོན་གནང་འདུག་གས། ཅིག་གཟིགས་དང་། ཨོ་ཟི། ཐོན་གྱི་མི་འདུག་ཨོ་ཙི། ཁྲག་དག་རྦད་དེ་ཆོད་ཤག་ཞི་ལ་ལགས། ཁྱེད་རང་དངོས་གནས་ལྷ་རྗེ་རེད་འདུག་ཨ། འདི་འདྲའི་ཕན་པ་ལ། བཅོས་ཐབས་སྟབས་བདེ་པོ་དེ་འདྲས་བླ་སྨན་ཝང་ལགས་ཀྱིས་མ་མཁྱེན་ཡག་ག་རེ་ཡིན་ན། ང་གྲོང་གསེབ་པའི་ཨེམ་ཆི་འུ་ཐུག་ཆོམ་རྒྱག་སྨན་གཞུང་ནང་ལ་ག་པར་ཡོད་རེད། གལ་སྲིད་བླ་སྨན་ཝང་ལགས་ཀྱིས་ངའི་བཅོས་ཐབས་དེ་སྤྱད་ན་ཨ་ནི་ལེན་པོ་ཡོད་མ་རེད་པ། སྐུ་ངོ། ཁྱེད་རང་གིས་ང་ཞལ་བཞེས་གནང་སོང་ང་། དོན་དག་འདི་བླ་སྨན་ཝང་ལགས་ལ་ཁྱོན་ནས་མ་གསུང་རོགས། ཤེས་ཀྱི་ཡོད། ཤེས་ཀྱི་ཡོད། ཡིན་ནའི་ངས་ཚོད་དཔག་བྱས་ན། བླ་སྨན་ཝང་ལགས་ཀྱིས་སྔ་ཕྱི་མ་གཏོགས་མཁྱེན་གྱི་རེད། མ་ཟད་ཁོང་གིས་བཅོས་ཐབས་དེ་མཁྱེན་རྗེས་མི་གཞན་དག་ལ་སྨན་བཅོས་གནང་ན་ཨ་ནི་ཡག་པོ་རེད་པ། སྐུ་ངོ། བཅོས་ཐབས་དེ་བླ་སྨན་ཝང་ལགས་ཀྱིས་མཁྱེན་ནའི་གལ་མི་འདུག་ཡིན་ནའི། སྐུ་ངོས་ཁྱེད་རང་གིས་གསལ་པོ་མཁྱེན་གྱི་རེད། ད་ང་ཞུ་གི་མེད། ངས་ཧ་གོ་མ་སོང་། རྒྱུ་མཚན་ག་རེ་ཡིན་ན། ཁ་སང་། ངས་སྲས་མོའི་སྐུ་ཞབས་ཀྱི་སྙུང་གཞི་བཅོས་ཙང་བླ་སྨན་ཝང་ལགས་སྤྲོ་པོ་རང་བྱུང་མ་སོང་། གལ་སྲིད་ད་རེས་གནས་ཚུལ་དེ་ཁོང་གིས་མཁྱེན་པ་ཡིན་ན་ཨ་ནི་ང་གསོན་པོ་བསྡད་ཐུབ་ཀྱི་རེད་པས། ཨ་ཙི། བླ་སྨན་ཝང་ལགས་བླང་དོར་མཁྱེན་མཁན་སོང་ཙང་། ཡོན་ཏན་ཅན་ལ་ཞེ་སྡང་ཕྲག་དོག་ལྡང་སྲིད་དོ་མེད། སྐུ་ངོ་ཞལ་ལག་མཆོད་དང་། ལུག་ཤའི་ཆུ་མོག་འདི་ང་རང་གིས་བཟོས་པ་ཡིན། མཆོད་དང་། སྒོག་པ། ང་སྒོག་པ་ཟ་གི་མེད། ཟ་གི་མེད། ཁྱེད་རང་ཚོ་ཡར་གསོལ་ཤོག་ཟེར་གི་འདུག་མ་རྒྱུག། སྐུ་ངོ། ཁྱེད་རང་སྐུ་ངོའི་གཟིམ་ཤག་ནས་ལོག་ཕེབས་ནས་རྗེས་སྐུ་རླུང་ཞེ་དྲག་གནང་གི། ཡང་སྙིང་གནས་ཚུལ་ག་ལྷག་སོང་། གནས་ཚུལ་གང་ལྷག་མ་སོང་། ཁྱེད་མ་ལྷག་ན་ཞལ་ལག་མཆོད་དང་། ཟ་འདོད་མི་འདུག། ལྟོགས་དུས་ཟ་གི་ཡིན། སྐུ་ངོ་ཝང་ལགས་ཡང་སྐུ་རླུང་བཞེངས་འདུག་གས། ག་རེ་ཡིན། སྐུ་ངོ། ཡང་སོ་སྐུ་རླུང་བཞེངས་བྱས་བཞུགས་ཡོད། ཞི་ལ་ལ་ཟེར་མཁན་ཁོ་རེད་པས་ལགས། ད་རེས་ཡང་གནས་ཚུལ་ག་རེ་རེད་ལགས། བློ་གྲོས། ལགས་ཡིན། རང་གིས་ཐབས་ཤེས་ཤིག་བཏང་རྗེས་ཞི་ལ་ལ་ཁོ་གེ་སར་དེར་ཆགས་མ་བཅུག་ཨ། ག་འདྲས་བྱས་ནས་གེ་སར་སྨན་ཁང་ཟིན་རྗེས་ངའི་མིག་གིས་མཐོང་ས་དེར་བཅུག་རྒྱུ་མི་འདུག། ཞི་ལ་ལ་ཁོ་ཐར་པ་མ་བཏང་ཐག་ཆོད་ཡིན། ཡིན་ནའི་ད་ཆ་ཁོ་སྐུ་ངོ་གི་སྤྱན་གསལ་ཆགས་རྗེས། བདེན་རྫུན་ལ་མ་ལྟོས་པར་ཁོའི་སྙན་གྲགས་ད་ལྟ་ཕོ་བྲང་ནང་ཁྱབ་ཚར་ཤག། བྱས་ཙང་ཁོ་བསད་ནའི་མ་འགྲིག། ཕུད་ནའི་མ་འགྲིག། བྱེད་སྟངས་འདི་དང་མེད་པ་བྱེད་ཀྱི། བྱས་ཙང་ང་རང་ཚོས་ཐབས་ཤེས་ཤིག་བཏང་དགོས་ཀྱི། ད་ལྟ་རང་ཤི་གི་འདུག་གས། ཤི་གི་འདུག་ན་མར་ཐོན་རྒྱུག། རང་གིས་མ་འཇོན་ན་ངས་མི་གཞན་དག་བཙལ་ཆོག། ཙི། སྐུ་ངོ། ཨེ་ལེ་སྐུ་རླུང་མ་གནང་ད། མི་འདི་ཐག་གཅོད་བྱེད་པ་ངས་བྱས་ན་ཐབས་ཤེས་མེད་པ་རང་ད་མ་རེད་ལ། རང་ལ་ཐབས་ཤེས་ག་རེ་ཡོད་པ། ཧ། འགག་རྩར་སླེབས་དུས་བྱེད་ཡག་གང་ཡང་མི་འདུག་གས། ད་དུང་ཐབས་ཤེས་བཏང་དགོས་ཀྱི་ཡིན་ན་ཅི། ཐབས་ཤེས་ག་རེ་བཏང་ཡག་འདུག། བརྒྱ་བཤད་སྟོང་བཤད་ནས་ཉི་མ་ཁ་ཤས་འགྲོ་དུས། འཛོམས་སྐྱིད་སྨན་ཁང་གི་བླ་སྨན་ཚང་མའི་ལྟོ་ཕོར་བཅག་པ། ཙི། སྐུ་ངོ། ཨེ་ལེ་ཁྱེད་རང་སྐུ་རླུང་མ་གནང་ད། ང་རང་ཚོས་ཀུན་སློང་གི་མེ་ལྕེ་སྤར་ནས། ང་ཚོས། སྒུག་དང་སྒུག་དང་། རང་གིས་ད་ལྟ་ག་རེ་ལབ་པ། ངས་སྐུ་ངོས་ཀུན་སློང་གི་མེ་ལྕེ་སྤར་མ་གནང་ཞུས་པ་ཡིན། མེ་ལྕེ། མེ། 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 ཨོ། ད་ངས་ཤེས་སོང་། སྲས་མོ་སྐུ་ཞབས། ཁྱེད་རང་གཟིགས་དང་། ཕ་གི་འཛོམས་སྐྱིད་སྨན་ཁང་རེད། འདི་འདྲའི་ཉམས་དོད་པ་ལ། ག་དུས་སྒོ་ཕྱེ་གི་རེད། སྒོ་ཕྱེ་དུས་རྟེན་འབྲེལ་ཞུ་ག་ཡོང་རྗེས་ཁོང་ཚོ་ཚོགས་གསོལ་ཕུལ་ག་ཞུ་གི་ཡིན། གོ་ཐོས་ལ་གནངས་ཉིན་ཀ་ཞོགས་ཀས་རེད་ཟེར་གི། རང་སུས་ཟེར་གི་འདུག། སྨན་པ་ཞི་ལགས་ཀྱི་དགེ་ཕྲུག་ཟླ་བུ་གིས་བཤད་བྱུང་ངས། སྲས་མོ་སྐུ་ཞབས་ནི། དྲང་པོ་ཤོད་དང་། སྐྱག་རྫུན་བཤད་ན་གནངས་ཉིན་ཀ་ཁྲིད་མེད་ད། སྲས་མོ་སྐུ་ཞབས་ནི། ཟླ་བུ་གིས་ང་བཤད་བྱུང་། ཁྱེད་རང་ལ་ཨུ་ཚུགས་ཚ་ཅི། དྲང་པོ་བཤད་སོང་། ཤིང་སྐམ་པོའི་སྒང་ལ་སྦྲང་རྩི་བྱུགས་ཙང་མཐུག་ཙམ་བྱས་པ་དང་མེ་འབར་གི་རེད། མེ་སྟག་ཆུང་ཆུང་གཅིག་གིས་འཛོམས་སྐྱིད་སྨན་ཁང་གི་ཤུལ་དེད་ཀྱི་མ་རེད། ལགས་སོ། སྐུ་ངོ་ལོ་ལགས། བྱས་ན་ང་ཚོ་ག་དུས་མེ་རྒྱག་དགོས་རེད། ཕྱི་དྲགས་ལ་ཡོང་གི་མ་རེད། གཙང་ཁུག་གི་ནང་མེ་ལ་ཡིན་ན། ལགས་སོ། རུས་ཤིང་། མགྱོགས་སེ་དང་། རུས་ཤིང་། རུས་ཤིང་། སྐུ་ངོ་ལོ་ལགས། ང་སྲས་མོ་སྐུ་ཞབས་མཉམ་དུ་ཁྲོམ་ལ་ཡོང་བ་ཡིན། རུས་ཤིང་། སྲས་མོ་སྐུ་ཞབས་ཀྱིས་ང་གསུང་གནང་གི། རུས་ཤིང་། དྲོ་ཡིན་པས། སྐུ་ངོ་ལོ་ལགས། ད་རང་ང་རང་གཉིས་ཁྲོམ་ནས་སྐད་ཆ་བཤད་མ་ཚར་གོང་ནས་རང་སྔོན་ལ་ཕྱིན་སོང་། སྐུ་ངོ་ལུའུ་ལགས། ཁྱེད་རང་སྐུ་དོན་ག་རེ་ཡིན་ན། རེ་ཞིག་རང་འདིར་སླེབས་ནས་ལོ་ག་ཚོད་ཕྱིན་སོང་། ང་ཆུང་དུས་ནས་གཟིམ་ཤག་ལ་ཡོང་རྗེས་ད་བར་དུ་ལོ་9་ཕྱིན། ཨ་ལས། ལོ་9་ཕྱིན་པ་ཡིན་པ་རེད། བྱས་ན་ཞལ་གདམས་རྙིང་པ་རེད་པ། བྱས་ན་གཟིམ་ཤག་ཆེན་པོའི་ནང་གི་འགྲོ་ལུགས་འགྲོ་སྟངས་ཚང་མ་རང་གིས་ཤེས་ཀྱི་ཡོད་ཀྱི་རེད། བྱས་ན་འགྲིག་ཤག་ཞལ་གདམས་ཟེར་མཁན་དེ་སོ་སོའི་སྦྱིན་བདག་ལ་གཡོག་པོ་ཡག་པོ་རྒྱུགས། སོ་སོའི་ལས་ཀ་མ་འཆུག་བྱས་ན་བདག་གིས་འགྲིག་བསྡད་ཡོད་རེད། གནས་ཚུལ་ཁ་ཤས་ཧ་གོ་བ་ལས་ཧ་མ་གོ་ན་དགའ་གི་རེད། གལ་སྲིད་ཧ་གོ་བ་ཡིན་ན་ཉེན་ཁ་དེ་བས་ཆེ་གི་རེད། རང་གིས་ཤེས་སོང་ངས། ཤེས་པ་མ་རེད། ངས་ཤེས་ཀྱི། གནས་ཚུལ་མང་པོ་ཅིག་རང་གིས་ཤེས་འདོད་མེད་ནའི་སྐབས་འཁེལ་བྱས་གོ་བ་དང་མཐོང་བ་དེ་འདྲ་ཡོང་སྲིད་རེད། གནས་ཚུལ་དེ་འདྲའི་འཕྲད་དུས་ཧ་གོ་བ་དེ་ཧ་མ་གོ་བ་ཆ་བཞག་བྱས། གནས་ཚུལ་དེ་ཀླད་པའི་ནང་ལ་རུལ་བཅུག་དགོས་རེད། རང་གིས་ཤེས་ཀྱི་ཡོད་པས། རང་གིས་ཤེས་པ་བྱེད་ཤིག་དེ་ཚོ་ཚང་མ་ངས་རང་ལ་ཡག་ཡག་ཡིན་ད། སྐུ་ངོ་ལུའུ་ལགས། ཁྱེད་རང་གིས་གསུངས་པ་ཚང་མ་ངས་ཧ་གོ་གི། ཡིན་ནའི། ངས་ག་གེ་ཤེས་མ་བྱུང་། བྱས་ན་ཡག་ཤོས་རེད། ངས་རང་ལ་དྲན་སྐུལ་བྱས་པ་ཙམ་ཡིན། གལ་མི་འདུག་རང་སྐྱོད་ཤིག་ཡ། བརྟན་པོ་བྱས་ཡིན་ད། ཡ། བརྟན་པོ་བྱས་ལོག་ཨ། ཡ། ངས་ཏག་ཏག་བསྡད་འདུག་གས་ཅིག་བལྟས་ཧོ། འགྲིག་འདུག་གས། འགྲིག་ཤག་སྐྱོ་མི་འདུག་སྣང་དག་མི་འདུག་འོ་ཡ། མར་ཕབ་ཤིག་ལགས། གཟབ་གཟབ་བྱེད་ཨ། ལགས། རྒན་ལགས། དགོངས་པ་ག་རེ་བཞེས་ཡོད། ཉིན་ཤས་ནས་ང་ཚོའི་འཛོམས་སྐྱིད་སྨན་ཁང་འདི་གེ་སར་སྒོ་ཕྱེ་ངེས་རེད། ཚོང་འགྲོ་རྒྱུག་ཨ་ཡོང་། རྒྱུག་དེ་རྒྱུག་ད་ཆ་གེ་སར་སྒང་གི་སྐུ་དྲག་མི་དཔོན་ནས་འོག་གི་འབངས་མི་སེར་ཚང་མས་ལྷ་རྗེ་ཞི་ལའི་ལ་ངོ་མ་ཤེས་མཁན་སུ་ཡོད་རེད་ལ། སང་ཉིན་སྒོ་བྱང་བཀལ་བ་ད་ག་ཚོང་འགྲོ་རྒྱུག་པ་ལ་ནི་མེ་འབར་འབར་དང་ཆུ་རྒྱུག་རྒྱུག་ཡོང་གི་རེད་ད། ང་རང་གཉིས་ཚང་གྲོགས་ལ་མ་ལོག་ཆེད། གེ་སར་བསྡད་ནས་བྱ་གཞག་ཅིག་དཀྲུག་པ་རེད་ད། ཡོང་ང་། ཡ། འདི་ག་འདུག་ས་རྒྱབ་ཤིག་ལགས། དངོས་གནས་ཡིན། ཚང་གྲོགས་ཀྱི་འཛོམས་སྐྱིད་སྨན་ཁང་ལས་ཞེ་དྲག་གི་རྫིག་ག་ཞུས་ཙང་བསྡུར་ཡག་ཁོ་རང་མི་འདུག་རྒན་ལགས། ཁྱེད་རང་གཟིགས་དང་། སྨན་རྩྭ་གཏུབ་ཡག་གི་སོ་གྲི་བྱས། ད་དུང་འདི་བྱས། མ་ཟད་སྨན་ཆ་འཐག་ཡག་གི་ལག་ཆ། ཚང་མ་གསར་རྐྱང་རེད་ད། ང་ཚོའི་ཚང་གྲོགས་སྨན་ཁང་ལས་ལྡབ་ཁ་ཤས་ཀྱིས་ཉམས་དོད་པ། ངས་ཁྱེད་རང་ལ་ཞུ། སྨན་ཁང་འདི་འདྲའི་ནང་ལས་ཀ་བྱེད་ཡག་ཡོད་དུས། ང་ནི་གཉིད་ལམ་བཏང་ནས་དགའ་བྱས་གད་མོ་ཤོར་བ། ང་ཚོ་སྨན་པའི་ནང་ལ་གཏམ་དཔེ་འདི་འདྲས་ཅིག་ཡོད་རེད། ཨོ། དབུ་ལ་དབུ་ཏོག་མེད་ནའི། སྨན་པ་བཞུགས་གྲལ་མགོ་ལ་བཞུགས། སྨན་དཔྱད་གཞུང་ལ་བརྟེན་བྱས་ཕྱི་ནང་ཁྱིམ་གཞིས་བསྐྱངས་ཡོད་ས། ང་ཚོ་འཛོམས་སྐྱིད་སྨན་ཁང་སྨན་བཟོ་ཡག་དང་ན་ཚ་བལྟ་ཡག་སྨན་བལྟ་ཡག་སོགས་ཚང་མ་ཡོད་རེད། ཡིན་ནའི་ཚོང་འགྲོ་རྒྱུག་པོ་དགོས་ན་ཕྱི་རྫིག་པོ་ཡོད་པས་ཕན་ཡག་ཡོད་མ་རེད་ད། སྨན་བཟོ་མཁན་དང་ན་ཚ་བལྟ་མཁན་ཚང་མ་འཇོན་ཐང་ངོ་མ་དགོས་རེད། གེ་སར་སྨན་ཁང་ཟེར་ཡག་དེ་ཚང་གྲོགས་དང་ཁྱོན་ནས་འདྲ་གི་མ་རེད། བྱས་ཙང་ནམ་ཞག་རྒྱུན་དུ་ནས་འགྲོ་མཁས་སྡོད་མཁས་བྱེད་ཡག་གལ་ཆེན་པོ་ཞེ་དྲག་རེད། སྨན་ཁང་གོ་བ་བཙུགས་ནས་ན་ཚ་ལྟ་སྟངས་ཆ་མ་རེད་པས། ཁྱོན་ནས་འདྲ་གི་མ་རེད། ང་ཚོ་ཚང་གྲོགས་ལ་སྨན་ཁང་ག་ཚད་ཡོད་རེད་ཨ། གེ་སར་སྨན་ཁང་ཆེན་པོ་གྲངས་ཀ་ཐེབས་ཚད་རེད། གལ་སྲིད་ལག་གཉིས་ཤོར་བ་ཡིན་ན། ཨ་ནི་མི་ཚོས་ང་རང་གཉིས་གསོན་པོ་མི་སྐྱུར་བཏང་གི་རེད་ད། ཡ། དེ་གཙོ་བོ་མི་ལ་རག་ལས་པ་རེད། ང་ གཞན་དག་གས་ཞུ་ཤེས་མ་སོང་། ང་ཚོ་འཛོམས་སྐྱིད་སྨན་ཁང་དེ་རྒན་ལགས་ཁྱེད་རང་བཞུགས་པའི་སྒང་ལ། དགེ་ཕྲུག་འཇོན་ཐང་ཅན་ལྔ་བརྒྱབ། རྒྱལ་སའི་ནང་ལ་སྨན་ཁང་ཆེན་པོ་ག་ཚོད་ཡོད་ནའི་ང་རང་ཚོ་གྲུ་ཤན་རྟ་མགོ་ཅན་ལ་བཞུགས་བྱས་ཆུ་རྒྱལ་པོ་ནང་བཞིན་མིག་བཙུམ་བྱས་ཕར་ཆད་བཏང་ཆོག་གི་རེད། རང་ཡིན་ན། ག་གེ་མ་བྱས་གོང་ནས་འབོར་ཤོར་འབྲུག་སྐད་དེ་དེ་རེད་ཤག་རྒྱལ་སར་སླེབས་ནས་ཆེ་ལྟོ་ཟས་གཉིད་ཉལ་ཡ་ཁོ་ར་རེད། ད་ཡིན་ན་དོམ་མཁྲིས་དང་ཕག་པའི་མཁྲིས་པའི་ངོ་ཐག་ཆོད་ཨ་ཡོང་ཨ། དབྱེ་བ་ཆོད་དགོས་བྱུང་། དོམ་མཁྲིས་མེ་ལ་སྲེག་ན་དྲི་མ་ཡོད་མ་རེད། ཕག་པའི་མཁྲིས་པ་མེ་ལ་སྲེག་ན་མ་མཁྲིས་སྒང་དྲི་ངན་ཡོད་རེད། བྱས་ན་བོང་གུའི་པགས་པ་དང་དྲེལ་གྱི་པགས་པ། བོང་གུའི་པགས་པ་མེ་ལ་སྲེག་ན་མ་མཁྲིས་ཆེ། དྲེལ་གྱི་པགས་པ་མེ་ལ་སྲེག་ན་མ་མཁྲིས་ཆུང་བྱས་པ་རེད། རྦད་དེ་རང་བརྗེད་མི་འདུག་ཡིན་དགོས་བྱུང་། མི་ང་སུ་རེད་ལགས། ང་ཁྱེད་རང་གི་དགེ་ཕྲུག་རེད་པ། རེད་པ། རྗེས་མ་ཁྱེད་རང་སྨན་ཁང་གི་དཀྱིལ་ལ་བཞུགས་བྱས། ནད་པ་སྙུང་གཞི་གཟིགས། ང་ནི་སྨན་གྲོགས་ཞོར་ལ་བསྡད་བྱས་སྨན་གཏོང་། ཨ་ཅག་ལགས་ནི་སྨན་རིན་རྩིས་སྐྱོན། ང་རང་ཚོ་སོ་སོའི་ལས་འགན་སོ་སོས་མ་འཆུག་པ་བྱས། རྩིས་སྐྱོན་གཉིས་ཀས་རྩིས་སྐྱོན། ན་ཚ་སེལ་གཉིས་ཀས་ན་ཚ་སེལ། སྨན་སྤྲད་གཉིས་ཀས་སྨན་སྤྲད། དགོང་དག་ཐུག་ས་སླེབས་པ་ད་ག་ཡོང་འབབ་རྩིས་བརྒྱབ། དངུལ་ཐིང་འདྲ་ཞིག་ཞིག་བྱས། འདི་ག་ཚོད་འདི་ག་ཚོད་བྱས་བྱས། གྲངས་ཀ་བརྒྱབ་ཚར་ཡག་ཡོད་མ་རེད། རང་ཨ་ལས་དངུལ་རྩིས་མ་བརྒྱབ་ད། ལགས། དེ་ལས་ཡིག་གཟུགས་ཏོག་ཙམ་སྦྱང་གི་མིན་པས་ཨ། རང་གི་ཡིག་གཟུགས་དེ་ཅིག་ལྟོས་ད། སི་ལི་པའི་ཧོ་རྐང་པ་ནང་བཞིན་ཟང་ངེ་ཟིང་ངེ་དེ་འདྲ་རེད་ཤག་ཡི་གེ་དེ་འདྲ་སུས་ངོ་ཤེས་ཀྱི་རེད། སྨན་གཏོང་མཁན་གྱིས་སྨན་ག་འདྲས་སེ་གཏོང་དགོས་རེད་ཨ། ང་ཚོའི་མི་དེ་ཚོས་སྨན་གཏོང་བར་སྨན་ཤོག་ལྟ་དགོས་རེད་པས། ལྟ་དགོས་མ་རེད། མིག་བཙུམ་ནས་ཧ་གོ་གི་རེད། རང་གིས་ཟེར་ད། དཀར་ནག་རང་། གལ་སྲིད་སྨན་གཏོང་སྟངས་ནོར་བ་ཡིན་ན། མཇུག་འབྲས་ག་རེ་ཡོང་གི་ཡོད་མེད་རང་གིས་ཤེས་ཀྱི་ཡོད་པས་ཨ། ངས་ཤེས་དགོས་བྱུང་། སྨན་གཏོང་ཡག་ནོར་བ་ཡིན་ན་ནད་པས་སྨན་ཁང་གི་སྒོ་བྱང་བཅག་ཆོག་གི་རེད། རེད་པ། ངས་མིག་བཙུམ་བྱས་སྨན་ངོ་ཆོད་པ་ཞུ་ཡག་དེ། གདེང་ཚོད་མེད་པའི་ཧམ་པ་བཤད་པ་དེ་འདྲས་མིན། སྐད་ཆ་དེ་འདྲས་བཤད་དུས་སེམས་ལ་གདེང་ཚོད་ཡོད་པའི་རྟགས་རེད། འཇོན་མདོག་མ་བྱེད་ཤིག་ངས་རང་ལ་ཡིག་ཚད་ཞིག་བཏང་དགོས། ཡོང་ང་། ག་འདྲས་བཏང་གནང་ག་ཤོག་ཤིག་འགུལ་སྐྱོད་མ་རྒྱག་རེད། མིག་བཙུམ་ཤིག་ངས་རང་སྨན་གཅིག་ལ་ལག་པ་འཆང་བཅུག་ཤིང་རྩ། ཤིང་རྩ། ཤིང་རྩ་རེད། རེད་པ། མིག་བཙུམ་ཤིག་ཡ། ཡ། ཧྥུ་སི། ཡང་ལས་ཚ་དྲོད་རྒྱག་ཡ་སྨན་རེད། གཟིགས་དང་། རེད་དོ་ཨ། ཡོང་ང་། ང་རང་གཉིས་སྙོབ་སྟངས་གཞན་དག་ཅིག་བྱེད་ཀྱི། ག་འདྲས། རང་གིས་ལག་པ་གཡས་གཡོན་གཉིས་ཀ་གིས་སྨན་ཟིན་རྗེས་གཉིས་ཀ་དུས་གཅིག་ལ་ངོ་ཐག་ཆོད་པ་འདུག་གས་ཨ། ཁྱེད་རང་གིས་ང་རྒྱ་མ་རྒྱག་གནང་གི། རང་འཇོན་པོ་ཞེ་དྲག་ཡོད་མ་རེད་པས། ཡོང་ང་། ཁྱེད་རང་གིས་ག་རེ་བྱེད་ཟེར་ནས་བྱས་ཆོག་ཕར་ཁ་ལོག་ཤིག་ལགས། ལྟ་ཤོག་མ་ཡོང་། རང་གི་འཇོན་ཐང་འདི་རེད་པས། ཤོག་ཤིག་ཨ་ལས་ངའི་མིག་བཀབ། ཤོག་ཤིག་ཡ། ག་གནང་ག་མིག་བཀབ་བཞག་ན་མ་གཏོགས། ཡ། ཡ། འགུལ་སྐྱོད་མ་རྒྱག་ད་ཡིན་ན་ནག་རྐྱང་བཟོས། འགུལ་སྐྱོད་མ་རྒྱག་འགུལ་སྐྱོད་མ་རྒྱག་ཨ་ཅེ། ཨ་ཙི། འགུལ་སྐྱོད་མ་རྒྱག་མགྱོགས་སེ་གནང་དང་། ཨ་ཙི། མགྱོགས་སེ་གནང་དང་བྱེད། དུས་གཅིག་ལ་ལག་པ་འཐམ་བྱས་སྨན་གྱི་མིང་ཤོད་ཨ། ཤིང་རྩ་དང་ཁྲོ་བོ་རེད་ཤག་ག་གི་ཁྲོ་བོ་རེད། ག་གི་ཤིང་རྩ་རེད། གཡོན་དེ་ཤིང་རྩ་དང་གཡས་དེ་ཁྲོ་བོ་རེད་ཤག་རེད་འདུག་ག་དོ་དགོང་དངོས་གནས་ཁྱད་མཚར་རེད། སྨན་ག་རེ་འཐམ་ནས་ཚ་དྲོད་སྐྱེ་ཡག་གི་སྨན་ཤ་སྟག་རེད་ཤག་དེ་ཡག་པོ་རེད་པ། དེའི་ཐོག་ནས་ང་ཚོའི་སྨན་ཁང་བར་སྐབས་ཡོད་པ་ཐག་ཆོད། ལྟོས་དང་། ད་ལྟ་ཁོ་གཉིས་ཉལ་རྩིས་མི་འདུག་བྱས་ཙང་ནམ་ཕྱེད་ཡོལ་རྗེས་ཞུ་མར་སད་སོང་ན་མེ་བརྒྱབ་པ། ལགས། དོན་དག་ཚར་སོང་ན་གྱོང་མེད་པ་བྱེད་ཤོག་ལགས་སོ། རྒན་ལགས། དགེ་ཕྲུག་ང་སྨན་ངོ་ཆོད་ཡག་ལག་རྩལ་ཡག་པོ་འདུག་གས། ངས་བལྟས་ན། ལགས། ཁྱོད་ཚོ་རེད་ཤག་ཁྱོད་ཚོ་ལ། རྒན་ལགས། ཁྱེད་རང་སྤྱན་བཙུམ་བྱས་སྨན་མཆོད་བཅུག་ན་ཚང་མ་མཁྱེན་ཨ་ཡོང་། ག་རེ། སོ་སོའི་དགེ་རྒན་ལ་ཡིག་ཚད་བཏང་དགོས་བསམ་གྱི་འདུག་གས་ཨ། འདི་ངས་ཕོད་མི་འདུག་དགེ་རྒན་དང་ཅིག་བསྡུར་རྩིས་ཡོད་པས། དེ་འདྲ་ཕོད་མི་འདུག་བྱས་ན་ཡོང་ང་། ད་རེས་ངས་རང་ལ་འཇོན་ཐང་ཞིག་སྟོན་དགོས། ཤོག་ཤིག་ལགས་སོ། བྱས་ན་ཁྱེད་རང་སྤྱན་བཙུམ་གནང་ཨ། ཡོང་ང་། བཀབ་ཀྱི་ཡིན་ད། བཀབ་ཤིག་བཀབ་ཀྱི་ཡིན་ད། ཁྱེད་རང་སྤྱང་དྲགས་བྱས། ཨ་ཙི། དང་པོ་དེ་འདྲ་དང་མ་རེད། ལྟད་མོ་ཅིག་ཡིན། ང་རང་ནང་བཞིན་མེད། འགྲིག་སོང་། འགྲིག་སོང་ངས། ཨ་ལས་སྒུག་གནང་དང་། འདུག་བྱས་ན་བྱུང་མ་སོང་། སྨན་དེ་གས་ཁྱེད་རང་གིས་བཞག་གནང་བ་རེད་པ། ཨོ། སྔོན་ཁྱེད་རང་སྐོར་སྐྱོན་དང་སྐོར་གསུམ་ཡིན་ད། ཨ་ཙི་རང་ནི། ཨོ་ཡ། ད་ཡིན་ན་ང་སྡུག་པོ་ཅིག་སྟེར་གི། དེ་ཡིན་ན། ད་འགྲིག་སོང་ངས། ཨ་ལས་སྒུག་གནང་། ཁྱེད་རང་གིས་སྨན་དེ་གས་ངོ་ཐག་ཆོད་པ་གནང་དང་ཡིན་ད། ཨོ་ཡ། ལགས་སོ། ངོ་ཐག་ཆོད་པ་གནང་དང་། ཨ་ཙི། འགྲིག་འདུག་གོ། དེ་འདྲས་བྱས་ན་འཇོན་ཐང་ཡོད་པ་དེ་མངོན་ཐུབ་རེད། རང་ལྟོ་ལྷག་ཟས་ཅིག་ལོན་པ་ཡིན་རིན་ཆོག་ཤག་མ་དྲན་གོ་དྲན་ཚང་མ་དྲན་གི། རྒན་ལགས། ཁྱེད་རང་གིས་ངོ་ཐག་ཆོད་མི་འདུག་ན་ཕམ་པ་ཆ་བཞག་ན། ངས་རང་ལབ། རང་གི་དགེ་རྒན་ངས་འཇིག་རྟེན་འདིའི་ཐོག་ལ་ངོ་ཐག་མ་ཆོད་པའི་སྨན་ཡོད་མ་རེད། བྱས་ན་གནང་དང་། ངས་ཅིག་བལྟས་གོ། ཨ་ཙི། དེ་འདྲས་མ་གནང་དང་། དེ་འདྲས་གནང་བ་ཡིན་ན་ཤུགས་རེད་པ། ད་དགོས་རེད། ལགས། ཨ་ཙི་དཔེ་ལ། ཤོག་གུ་བཏུམས་ནས་ཁྱེད་རང་གིས་ག་འདྲས་སེ་མཁྱེན་བྱུང་ལགས། ངས་དྲི་མ་སྣོམ་པ་ཡིན། ངས་ཤོག་གུ་ཕུར་ཕུར་བཏང་བ་རང་གིས་མཐོང་མ་བྱུང་ངས་ཨ། ཕུར་ཕུར་བཏང་བ་ཡིན་ན་དྲི་མ་ཐོན་ཡོང་གི་རེད། རྒན་ལགས་ཁྱེད་རང་ལས་གྱོང་ཅིག་འོ་རེད། ཁྱད་མཚར་ལ་ཨ། སྨན་དེ་ཚ་དྲོད་ཀྱང་སྨན་མ་རེད་པས། དོ་དགོང་སྨན་ག་རེ་བསྙབས་ནས་ཚ་དྲོད་ཀྱང་སྨན་ཤ་སྟག་རེད་ཤག་བྱས་ཙང་བྱས། དེ་འདྲས་ག་འདྲས་བྱས་པ་ཡིན་ན། སྒོ་རྡུང་མཁན་ཡོད་པ་འདྲ། མདུན་སྒོ་རེད་ལྟག་སྒོ་རེད། ཕ་གི་ཡིན་པ་འདྲ། ད་བཞག་རྒྱུ་ད། སུ་ཡིན་པ། ཨ་ཙི། རུས་ཤིང་རེད་དོ། ང་ཐུག་ག་ཡོང་པས། སྐུ་ཞབས་ཞི་ལགས། ཨ་ཙི། བུ་མོ་རང་རེད་དོ། དོན་དག་ག་རེ་ཡོད། ངས་ཁྱེད་དང་གཉིས་ཞལ་ལག་མཆོད་ག་ཕེབས་ཞུ་ཡ་ཡིན། ཁ་ལག་ཨེ། ཨོ། ཨ་ཙི། དེ་ག་འདྲས་བྱས་པ་རེད། ཨོ། ཁྱེད་རང་གིས་ངའི་ན་ཚ་བཅོས་གནང་ཙང་། ངའི་ཕ་མ་གཉིས་ཀས་ཐུགས་རྗེ་ཆེ་ཞུས་གསུང་གི། ཡོང་ང་། རྒན་ལགས། མིའི་སེམས་པའི་ཁྱད་རེད། ཁྱེད་རང་ཕ་མ་གཉིས་ལ་ང་གཉིས་ཡོང་གི་ཡིན་ཞུས་ཨ། རྒན་ལགས། ཡོང་ང་། ཏེ་ཧྥུ་ཟ་འདོད་འདི་འདྲས་ཡོད་དུས་ཁ་ལག་ཟ་ག་ཡོང་གི་ཡིན། ག་དུས་རེད་ཨ་བུ་མོ། ད་ལྟ་རང་། ད་ལྟ་ཨེ། ཨོ། ཕྱི་པོ་འདི་འདྲས་ལ་ག་རེ་ཁ་ལག་རེད་ཨ། ནམ་རྒྱུན་ང་ངལ་གསོའི་དུས་ཚོད་མེད་ཙང་། ཆེད་མངགས་མཚན་ལ་གདན་འདྲེན་ཞུ་བར་བཅར་བ་ཡིན། མཚན་ཐོ་ཆོད་པ་ཆ་བཞག་ན། བུ་མོ། དོ་དགོང་ཕྱི་ཐག་ཆོད་ཤག་རྗེས་མ་ཡིན་ད། ཡོང་མ་རེད། ཁྱེད་རང་དོ་དགོང་མ་ཕེབས་པར་འགྲིག་ཡ་མེད། ངས་ཞལ་ལག་གྲ་སྒྲིག་ཞུས་ཚར། བུ་མོ་རང་ལྟོས་དང་། ཉིན་ཤས་ནས་སྨན་ཁང་སྒོ་ཕྱེ་ཡ་ཡིན། ད་ལྟ་གྲ་སྒྲིག་ཚར་མ་སོང་། ཡང་མེད་ན། ཡང་མེད་ན། ཏེ་ཧྥུ་ཁྱེད་རང་གཉིས་ཕྱིན་ན། དེ་འདྲའི་འཚམ་པོ་རང་ཨ་ཡོད། རྒན་ལགས་ཀྱིས་དེ་འདྲ་གསུངས་ན་རུས་ཤིང་ང་རང་གཉིས་འགྲོ། མ་རེད། ངའི་ཕ་མ་གཉིས་ཀས་ཁྱེད་རང་གཉིས་ཀ་ཕེབས་རོགས་གསུང་གི། ལྷག་པར་དུ་སྐུ་ཞབས་ཞི་ལགས་ཡིན་གཅིག་ཕེབས་རོགས་གསུང་གི། ཡ། སྐད་ཆ་དེ་ཡང་གོ་ཁག་པོ་ཞིག་འདུག་ག་འོ་རེད། རྒན་ལགས་མཉམ་དུ་ཐད་ཀས། ང་ཡིན་གཅིག་འགྲོ་དགོས་ཡ་ག་རེ་ཡོད་རེད། ཏེ་ཧྥུ་ཕྱིན་ན་དྲག་གི་མ་རེད་པས། རེད། ང་ཕྱིན་ནའི་གཅིག་པ་རེད་པ། མ་རེད། ཁྱེད་རང་ཡིན་གཅིག་ཕེབས་དགོས་ཡོད། རང་གིས་བསམ་པ་ཙམ་གྱིས་ཡག་ཞིག་ཟེར་ཡ་ཡིན། ང་ཡིན་གཅིག་འགྲོ་དགོས་ཨ་ཡོད། སྨན་པ་ཞི་ལགས། ཐུགས་རྗེ་གཟིགས། ངས་ཁྱེད་རང་པུས་མོ་བཙུགས་ཆོག་འདི་འདྲས་མ་བྱེད། འདི་འདྲས་མ་བྱེད་ད། ངས་ཡོང་ཆོག་ཁ་ལག་ཟ་ག་མ་རེད་པས། ངས་ཡོང་ཆོག་བུ་མོ་རང་ཡིན་ན་ང་ལས་ཨུ་ཚུགས་ཚ། འོ་ཡ། ད་མཚན་ཐོ་ཟ་ག་འགྲོ། ཨ་ལས་བཞུགས་དང་། མདུན་ནས་མ་ཐད། ལྟག་སྒོ་ནས་ཐད་དོ། ག་རེ་ཡིན་ན། ང་བུ་མོ་གཅིག་མཚན་མིའི་ནང་ནས་ཐོན་མཐོང་ན། ང་ངོ་ཚ་བ། ཨ་ལས། བྱས་ན་ཡོང་ང་། ཏེ་ཧྥུ། ལོ། ཞུ་མ་སོང་། ལགས་སོ།